རྒྱ་ནག་གི་ནུབ་ཕྱོགས་ཡུ་གུར་རང་སྐྱོང་ལྗོངས་ཀྱི་ནང་ལ་མི་གཉིས་ཀྱིས་གློ་བུར་དུ་རྒྱ་མི་བདེ་འཇགས་ཉེན་རྟོག་པའི་ཚོགས་ཁག་ཞིག་གི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་བྱས་པ་དེ་ནི་ཉེ་བའི་ལོ་དུས་ཀྱི་ནང་ལ་རྒྱ་ནག་སྲིད་གཞུང་ལ་མངའ་ཁུལ་འདིའི་ནང་ལ་ངོ་རྒོལ་གྱི་དྲག་ཟིང་གནས་ཚུལ་ཚབས་ཆེ་ཤོས་ཤིག་ཡིན་པ་རེད། ཧོང་ཀོང་གི་གསར་འགྱུར་བརྒྱུད་ལམ་གྱི་བརྙན་འཕྲིན་གྱིས་རེས་གཟའ་ཟླ་བའི་ཉིན་མོ། རྒྱ་ནག་གི་ནུབ་བྱང་ཤིན་ཅང་ཡུ་གུར་རང་སྐྱོང་ལྗོངས་ཀྱི་ཁ་ཤ་གར་གྲོང་ཁྱེར་གྱི་ནང་འབར་མདེལ་གྱི་གཏོར་རྒོལ་འོག་བདེ་འཇགས་ཉེན་རྟོག་པ་མི་གྲངས་16་སྲོག་སྐྱོན་བྱུང་བའི་བརྙན་པར་གྱི་གནས་ཚུལ་དེ་རྒྱང་སྲིང་བྱས་ཡོད་པ་རེད། བརྙན་འཕྲིན་གྱི་གནས་ཚུལ་འདི་ནི་འབར་མདེལ་གྱི་གཏོར་རྒོལ་གནས་ཚུལ་དེ་བྱུང་སའི་ཉེ་འགྲམ་གྱི་མགྲོན་ཁང་དེ་ཡིན་པ་རེད། རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་ལས་ཁང་གིས་གནས་ཚུལ་རྒྱང་སྲིང་བྱས་དོན་ལྟར་ན། རེས་གཟའ་ཟླ་བའི་ཉིན་མོ་ཁ་ཤ་གར་གྲོང་ཁྱེར་གྱི་དབྱི་ཅིན་མགྲོན་ཁང་གི་ཉེ་འགྲམ་དུ། རྒྱ་མིའི་ས་མཚམས་སྐོར་སྲུང་དམག་མི་ཚོགས་ཁག་ཞིག་ལུས་སྦྱོང་རྒྱུག་ཤར་གློད་བཞིན་པའི་སྐབས་སུ། གློ་བུར་དུ་མི་གཉིས་ཀྱིས་རླངས་འཁོར་བཏང་ནས་རྒོལ་རྡུང་བྱས་པ་དང་། དེ་རྗེས་རླངས་འབོམ་གཉིས་གཡུགས་ནས་གཏོར་རྒོལ་བྱས་པའི་འོག་ཉེན་རྟོག་པ་མི་16་བསད་པ་དང་གཞན་16་ལ་རྨས་སྐྱོན་བྱུང་ཡོད་པ་རེད། རྒྱ་ནག་གི་ནང་པེ་ཅིང་ཨོ་ལིམ་པིག་འཚོགས་རྒྱུར་ཉིན་ཤས་ལས་ལྷག་མེད་པའི་སྐབས་འདིར། ཤིན་ཅང་གི་ནང་ལ་ད་རེས་འབར་མདེལ་གྱི་གཏོར་རྒོལ་གནས་ཚུལ་དེ་བྱུང་བའི་རྐྱེན་གྱིས། རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་བདེ་འཇགས་དཔུང་སྡེ་དེ་དག་དོགས་ཟོན་སྦིར་སངས་ཅི་ཆེའི་ངང་གནས་དགོས་ཆགས་ཡོད་པ་རེད། རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་བདེ་འཇགས་ཉེན་རྟོག་པས་མི་དེ་གཉིས་འཛིན་བཟུང་བྱས་ཡོད་པ་དང་། གནས་ཚུལ་འདིའི་ཐོག་ལ་དྲི་ཞིབ་མུ་མཐུད་བྱེད་བཞིན་ཡོད་ལུགས་བརྗོད་ཡོད་པ་རེད། ད་རེས་དྲག་ཟིང་གི་གནས་ཚུལ་འདི་བྱུང་ཡུལ་གྲོང་ཁྱེར་ཁ་ཤ་གར་འདི་ནི་དེང་སྐབས་ཡུལ་སྐོར་སྤྲོ་འཆམ་པའི་གྲོང་ཁྱེར་ཞིག་ཡིན་པ་རེད། དེ་སྔ་སྐབས་ཤིག་ལ་མངའ་ཁུལ་འདིའི་ནང་ལ་ཚོང་ལམ་གྱི་བསྟི་གནས་ཤིག་ཡིན་པ་དང་། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། ཁིར་གི་སི་ཐན་བཅས་ཀྱི་ས་མཚམས་ནས་རྒྱང་ཐག་མལ་ལེ་80་ཙམ་གྱི་སར་ཆགས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་རྒྱ་ནག་གི་ས་གནས་དྲག་པོའི་དཔོན་རིགས་ཤིག་གིས། ཤིན་ཅང་གི་ནང་ལ་རང་བཙན་ལྡན་པའི་ཤར་ཏུར་ཀི་སི་ཐན་གྱི་ཡུལ་ཞིག་གི་དོན་དུ་འཐབ་རྩོད་བྱེད་མཁན་ཁ་ཆེ་ངར་ལྡན་ཅན་དེ་དག་ནི། འདི་ལོ་ཨོ་ལིམ་པིག་རྩེད་འགྲན་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེ་ཤོས་དེ་རེད་ཅེས་བརྗོད་ཡོད་པ་རེད། ཤིན་ཅང་གི་ཝི་གུར་ཁ་ཆེ་མི་རིགས་ཚོས་ལོ་མང་གི་རིང་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་ལོག་གི་ལས་འགུལ་སྣ་ཚོགས་ཤིག་རྒྱུན་མཐུད་སྤེལ་ཡོད་པ་དང་། འོན་ཀྱང་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཁག་དང་ནུབ་ཕྱོགས་ཡུལ་ཁག་གི་ནང་ཡོད་པའི་ཝི་གུར་ཁ་ཆེ་མི་རིགས་ཀྱི་ཚོགས་པ་དེ་དག་གིས། རྒྱ་ནག་གཞུང་གིས་ཡུལ་དེའི་ཁ་ཆེ་གྲངས་ཉུང་མི་རིགས་ཚོའི་ཐོག་ལ་དྲག་གནོན་བྱེད་རྒྱུར་ཁ་ཉེས་ཀྱི་ཚུལ་དུ་འཇིགས་སྐུལ་རིང་ལུགས་བེད་སྤྱོད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད།